ད་ང་རང་ཚོ་གྲྭ་ཆས་དེ་འདྲའི་གོན་པའི་གཞུག་གུ་དཔེ་ཆ་ཡག་པོ་ཞིག་ལྟ་དགོས་ད། ཤེས་སོང་། ལུས་ལ་གྲྭ་ཆས་གོན། ཨ་ནི། དཔེ་ཆ་དོ་སྣང་ཁྱོན་ནས་མ་བྱས་ན་ནོར་འཁྲུལ་རེད། ད་ང་ཚོ་ལུས་ལ་གྲྭ་ཆས་གོན་པ་དང་ཆབས་ཅིག་དཔེ་ཆ་ཡག་པོ་ཞིག་བལྟས། སྡེ་སྣོད་གསུམ་གྱི་གཞུང་ལ་ཐོས་བསམ་ཡག་པོ་ཞིག་བྱས། སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཞིག་བྱས། དཔེ་གལ་ཆེན་པོ་རེད་འདུག་བ། གཞན་ད་ངའི་རྒྱ་མི་མཉམ་དུ་བསྡད་བྱས་དམག་ཆས་ཆ་ཚང་སྤྲད་བྱས་བསྡད་བཞག་ན་འགྲིག་ཡག་རེད་བ། ད་ང་ཚོ་རྒྱ་མི་འཕྲལ་སེལ་རེད་མ་གཏོགས་གང་ལྟར་ཕུགས་རྒྱང་རིང་པོའི་ཆ་ནས། བཅོམ་ལྡན་འདས་ཀྱི་ཞབས་འདེགས་རུ་སྒྲུབ་དགོས་རུ། ཁྱོད་ཚོ་ཧུར་ཐག་བྱེད་དགོས་ད། ལུས་ལ་གྲྭ་ཆས་གོན། ཨ་ནི་སེམས་ལ་ཡ། བཅོམ་ལྡན་འདས་ཀྱི་བསླབ་བྱ་གསུངས་བཞག་པ་དེ་ཡག་པོ་ཅིག་སྦྱོང་བརྡར་བྱས་ནས་གཞི་གི་ཆོས་དང་འབྲེལ་བའི་ཆ་ནས་ཡག་པོ་བྱེད་ཐུབ་ན་དེ་དཔེ་གལ་ཆེན་པོ་རེད། བཀྲ་ཤིས་བདེ་ལེགས།